དུས་ཡུན་རིང་པོར་བསྡད་ས་གཅིག་ལ་ཡ་ཙོག་ནས་བསྡད་ན་གཟུགས་པོར་གནོད་པ་མང་པོ་འདི་འདྲས་ཡོད་པ་ཁྱེད་རང་གིས་མཁྱེན་ག་ཡོད། དང་པོ། ལུས་ཚུགས་མི་བཟང་བ། དུས་ཡུན་རིང་པོར་ཚུགས་ཀ་གཅིག་སྲུང་འཛིན་བྱས་ན། ཕྲག་པ་དང་རྒྱབ་འཁྱོག་པ་སོགས་འབྱུང་སླ་ལ། སྐེ་དང་སྒལ་ཚིགས་ཀྱི་གནོན་ཤུགས་ཁུར་པོ་ལྗིད་རུ་འགྲོ་སྲིད། གཉིས་པ། ཤ་གནད་ཀྱི་རུས་པའི་གནད་དོན། ཡུན་རིང་ལ་ཙོག་ནས་བསྡད་ན་འགུལ་སྐྱོད་ཉུང་དྲགས་པས་ལུས་ཡོངས་ཀྱི་ཤ་གྲིམ་འཁུམས་པ། སྐེ་ན་བ་དང་། སྐེ་རྒྱབ་ན་བ། ཕྲག་པ་ན་བ། ལག་མགོ་ན་བ་སོགས་འབྱུང་སྲིད། གསུམ་པ། རྙིང་ཚབ་གསར་བརྗེ་རྙོག་འཛིང་དུ་འགྱུར་བ། ཡུན་རིང་ཙོག་ནས་བསྡད་ན་རྙིང་ཚབ་གསར་བརྗེ་གི་གོ་རིམ་ལ་ཤུགས་རྐྱེན་ཐེབས་སྲིད་པ་དང་། གཅིན་སྙི་ཟ་ཁུའི་ནད་ཕོག་རྒྱུའི་ཉེན་ཁ་ཇེ་ཆེར་འགྲོ་གི་ཡོད། བཞི་པ། སེམས་ཁམས་ཀྱི་བདེ་ཐང་ལ་ཤུགས་རྐྱེན་ཐེབས་པ། ཡུན་རིང་ལ་ཙོག་ནས་བསྡད་ན་སེམས་འཚུབ་པ་དང་། སེམས་མི་བདེ་བ། ཐང་ཆད་ཅིང་ཤུགས་མེད་པའི་ཚོར་བ་སྟེར་སྲིད། ལྔ་པ། ཞིབ་འཇུག་ལས་བཤད་པ་ལྟར་ན། དུས་ཡུན་རིང་པོར་ཙོག་ནས་བསྡད་ན་ད་རུང་གཞན་པའི་བདེ་ཐང་ལ་གནོད་པ་ཡོད་པ་སྟེ། དཔེར་ན། ཤ་རྒྱགས་དུ་འགྲོ་བ་དང་ཁྲག་རྒྱུན་ལྡན་མིན་པ། སྙིང་གི་ཁྲག་རྩའི་ནད།